དམ་པའི་མགོ་མ་གཏོགས། ཏུ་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 ཏུ། རྒན་རིན་པོ་ཆེ་རྒན། དོན་དམ་པའི་ལྗོན་ཤིང་ཡིན་ན་ལྗོན་ཤིང་མ་ཡིན་པས་ཁྱབ་ཐལ། ལྗོན་ཤིང་ཆོས་ཅན་ལྗོན་ཤིང་མ་ཡིན་པར་ཐལ། ལྗོན་ཤིང་ཆོས་ཅན་ལྗོན་ཤིང་མ་ཡིན་པར་ཐལ། དོན་དམ་པའི་ལྗོན་ཤིང་ཡིན་པའི་ཕྱིར། ལྗོན་ཤིང་ཆོས་ཅན་དོན་དམ་པའི་ལྗོན་ཤིང་ཡིན་པར་ཐལ། ཡ། ལྗོན་ཤིང་བདེན་པར་གྲུབ་པའི་སྟོང་གཞི་ཡིན་པའི་ཕྱིར། ལྗོན་ཤིང་དེ་ལྗོན་ཤིང་བདེན་པར་གྲུབ་པའི་སྟོང་གཞི་མ་ཡིན་པར་ཐལ། ལྗོན་ཤིང་ཆོས་ཅན་ལྗོན་ཤིང་གི་ཏུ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 ། ལྗོན་ཤིང་ཆོས་ཅན་ལྗོན་ཤིང་བདེན་པར་གྲུབ་པའི་དགག་གཞི་མ་ཡིན་པར་ཐལ། དགག་གཞི་མ་ཡིན་པར་ཐལ། དགག་གཞི་མ་ཡིན་པར་ཐལ། འོ་ཡ། ལྗོན་ཤིང་ཆོས་ཅན་ལྗོན་ཤིང་བདེན་པར་གྲུབ་པའི་དགག་གཞི་མ་ཡིན་པར་ཐལ། ལྗོན་ཤིང་བདེན་པར་གྲུབ་པ་དེ་ཆོས་ཅན། དགག་གཞི་མ་ཡིན་པའི་ཕྱིར། སྟོང་གཞི་མ་ཡིན་པའི་ཕྱིར། དགག་གཞི་མ་ཡིན་པའི་ཕྱིར། ལྗོན་ཤིང་བདེན་པར་གྲུབ་པ། ལྗོན་ཤིང་ཆོས་ཅན་ཟེར། ལྗོན་ཤིང་བདེན་པར་གྲུབ་པའི་དགག་གཞི་མ་ཡིན་པར་ཐལ། ལྗོན་ཤིང་བདེན་པར་གྲུབ་པ་དེ་ཆོས་ཅན། དགག་གཞི་མ་ཡིན་པའི་ཕྱིར། བདེན་པར་གྲུབ་པ་དེ་དགག་བྱ་མ་ཡིན་པའི་ཕྱིར། འོ་ཡ། མ་ཡིན་པར་ཐལ། ལྗོན་ཤིང་གི་སྟེང་དུ་ལྗོན་ཤིང་བདེན་པར་གྲུབ་པས་མ་སྟོང་བའི་ཕྱིར། རྟགས་མ་གྲུབ། མ་སྟོང་བ་དེ་ཁྱོད་དེ། སྟོང་གཞི་མ་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། ད་སྟོང་གཞི་མིན་གི་ས་ཕྱོགས་དེ་ཡ། ཨོ་སྟོང་གཞི། ཏུ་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 ཏུ། ད་མ་རེད་ད་ཡ། མ་རེད། གནས་སྐབས། མ་རེད་ད་རྒྱ་ལྟ་བུའི་ལྟར་དུ་ཆུར་ཤོར་སོང་རེད། སྟོང་གཞི་སྟོང་གཞི་དེ་མེད་པ་གཏན་ལ་ཕབ་ཀྱང་། དེ་དུ། ཡོངས་གྲུབ་སྟོང་གཞི་དང་ནི་དེ་ཀུན་རྫོབ་ཐུབ་པ། མ་མ་ད་འགྲིག་འདུག་འགྲིག་འདུག་འགྲིག་འདུག་ཁྱེད་ཀྱི་དོན་དམ་པའི་མགོ་ཡོད་པའི་རྒྱུ་མཚན་དེ་ལ། རེད། རྒྱུ་མཚན་རྣམ་པ་གསུམ་བཀོད་པ་ཡིན་ཕྱིར། ཡིན་པའི་ཕྱིར། གཅིག་ཆི་རེད་དེ་དེ་དོན་དམ་པའི་སྟོང་གཞིར་གྱུར་པའི་མགོ་ཡོད་རེད། རེད། ཆོས་ཉིད། སོང་ནི་རེད་བ་ཡ། ཆོས་ཉིད་གོ་ཡ། ཆོས་ཉིད་རེད། བ་ཡ་ཆོས་ཉིད་གི་བ་དེ་རེད། མགོ་སྟོང་གཞི་ཆོས་ཉིད་རེད། ད་ཡིན། ད་ཡིན། ད་མགོ་ཡོད་ཆོས་ཉིད་གི་སྟོང་གཞིར་གྱུར་ཏེ་ཡོད་རེད་བ། ད་ཡིན། ད་ཡིན་འདི་གི་ལྗོན་ཤིང་དེ་ལྗོན་ཤིང་གི་ཆོས་ཉིད་ཀྱི་སྟོང་གཞི་ཡིན་ཕྱིར། ལྗོན་ཤིང་དེ་གི་ཆོས་ཉིད་དེ། ལྗོན་ཤིང་གི་སྟེང་གི་ཆོས་ཉིད་ཡིན་ཕྱིར། ཡིན་པའི་ཕྱིར། ཡིན་འདི་ལྗོན་ཤིང་དེ་ལྗོན་ཤིང་གི་ཆོས་ཉིད་ཀྱི་སྟོང་གཞི་ཡིན་ཕྱིར། རྟགས་མ་གྲུབ། བ་ཡིན་པ་ལྟར་ཆོས་ཉིད་དེ་དེ་ཆོས་ཉིད་ཡིན་པའི་ཕྱིར། ཁྱབ་པ་མ་ ཆོས་ཉིད་དེ་ཆོས་ཉིད་ཡིན་པའི་ཕྱིར། ཁྱབ་པ་མ་བྱུང་། ད་ཡིན་འདི་གི་ད་ཡིན་འདི་གི་རེད་ད། མགོ་ཆོས་ཅན་ཟེར། མགོ་ཆོས་ཅན། སྟོང་ཉིད་ཀྱི་སྟོང་གཞི་མ་ཡིན་པར་ཐལ། སྟོང་ཉིད་སྟོང་གཞི་མ་ཡིན་པར་ཐལ། ཏོ་ཐོང་། མགོ་ཡིན་ན་སྟོང་ཉིད་ཀྱི་སྟོང་གཞིར་གྱུར་མགོ་མ་ཡིན་པས་ཁྱབ་ཐལ། མགོ་ཡིན་ན། སྟོང་ཉིད་ཁྱབ་ཁྱབ་ཁྱབ་རེད་བ། ཁྱབ་དེ་ཁྱེད་ཀྱི་དོན་དམ་པའི་མགོ་ཡོད་པའི་རྒྱུ་མཚན་གསུམ་གྱི་ནང་གི་རྒྱུ་མཚན་གཅིག་དེ་མགོ་གི་སྟེང་དུ་མ་གྲུབ་པར་ཐལ། མགོ་ཡིན་ན་དེ་མ་ཡིན་པས་ཁྱབ་མ་བྱུང་། མ་རེད་མ་རེད་མ་རེད། དུ་ཞིག་མེད་ད། ད་རྒྱ་གར་ད་ག་རེ་ཡིན་ན་དུ་ཨ། ཁྱེད་ཀྱི་ཨ་ཟེར། ཆོས་ཅན་བཞག་པ་རེད་ད། དོན་དམ་པའི་མགོ་ཡོད་པའི་རྒྱུ་མཚན་གསུམ་གྱི་ནང་གི་རྒྱུ་མཚན་གཅིག་དེ་མགོ་གི་སྟེང་དུ་མ་གྲུབ་པའི་ཕྱིར། མགོ་སྟེང་དུ་མ་གྲུབ་པའི་ཕྱིར། ཨོ་ཡ། མགོ་སྟེང་དུ་རྒྱུ་མཚན་སྟེང་དུ་མ་གྲུབ་པ། ད་ཡིན་དེ་མགོ་ཆོས་ཅན། མགོ་གི་སྟེང་དུ་ཆོས་ཅན་གྲུབ་པའི་ཕྱིར། མགོ་ཆོས་ཅན། མགོ་ཆོས་ཅན། ཨོ་དོན་དམ་པའི་ཁྱོད་ཡོད་དེ། སྟོང་ཉིད་ཀྱི་སྟོང་གཞིར་གྱུར་ཁྱོད་ཡོད་ཕྱིར་ཟེར་གྱི་ཞིབ་བཤད། མགོ་ཆོས་ཅན། ཨོ་ཡ། སྟོང་ཉིད་ཀྱི་སྟོང་གཞིར་གྱུར་མགོ་ཡོད་པའི་ཕྱིར། མ་ཡིན་ན་དོན་དུ་མགོ་ཆོས་ཅན། མགོ་ཆོས་ཅན། ད་ཡིན་ད་ཡིན། ད་མ་ཡིན་ན་མགོ་ཆོས་ཅན། དོན་དམ་པའི་ཁྱོད་ཡོད་ཕྱིར་ཏེ། དོན་དམ་པའི་ཁྱོད་ཡོད་དེ། ཁྱོད་ཀྱི་ཆོས་ཉིད་ཡོད་ཕྱིར། མ་མ་སྟོན་དགོས་མི་འདུག་དོན་དམ་པའི་མགོ་ཡོད་དེ། མ་མ་དོན་དམ་མགོ་ཆོས་ཅན། མགོ་ཡོད་དེ། མགོ་ཆོས་ཅན། དོན་དམ་པའི་ཁྱོད་ཡོད་དེ། དོན་དམ་པའི་མགོ་ཡོད་དེ་གཞི་གྲུབ་པའི་ཕྱིར། མ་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 མ། ཆོས་ཅན་གྱི་མགོ་དེ། ཆོས་ཅན་གྱི་ཁྱོད་ཡོད་དེ། དོན་དམ་པའི་ཁྱོད་ཡོད་དེ་ཧ་གོ། མ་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 ཆོས་ཉིད་ཀྱི་ཁྱོད་ཡོད་དེ་གཞི་གྲུབ་པའི་ཕྱིར། ཨོ་དེ་རེད། ཆོས་ཉིད་ཀྱི་ཁྱོད་ཡོད་དེ་དེ་ཡོད་རེད་ད། དེ་རེད་དེ་རེད་དེ་རེད་དེ་རེད། ད་ཡིན་ད་ལ། གཞི་གྲུབ་ན། ཆོས་ཉིད་ཀྱི་ཁྱོད་ཡོད་དེ།